Family ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་བརྙན་ཐུང་ཞིག་འགོ་བཙུགས་ཡིན། ད་གིན་ནང་ལ་བརྙན་ཐུང་འགོ་བཙུགས་ཡིན་ད་བཙུགས་ད་ཡ། ཡིན་ནའི་ནང་ཡག་པོ་ཐོན་མི་འདུག་དེ་བི་ཌིའོ་དེ་ཡ། སོ་དེ་ག་ཧོང་སེ་རེད་དེ་སང་དེ་དོ། ཨ་ནི་ང་ཚོ་དེ་རིང་ཡང་ཨེ་པོའིན་མེན་ཊི་ཁ་ཤས་ཤིག་ཡོད། དེ་ལ་འགྲོ་དགོས་ཡོད། ཨ་ནི་ག་ག་གི་མདང་དགོང་མར་དེ་རིང་ར། དེ་རིང་ཞོགས་ཀས་ཁོ་མོ་ཊ་སར་བིས་སྐྱེལ་རེད་ཡ། མོ་ཊ་དེ་སར་བིས་བྱས་དུས་ཆ་ས་དོ། སར་བིས་སྐྱེལ་རེད་ཡ། ད་སར་བིས་སྐྱེལ་ས་དེ་གི་མོ་ཊ་ཞིག་གཡར་ཤག་ཡ། Oh my god། མོ་ཊ་ཡོད་ཤི་ར་སོང་དུ་ཡ། ཡོད་ཐལ་ལ་ཚུ་པེ་དུ་ཤ་ཕི་ཚོར་ར་ཤི་དུ་ར། ང་ཚོར་ངེས་རོ་བྱེད་ས། ངས་ཁྱེད་ཚོར་བལྟ་བ་དང་མོ་ཊ་ཧ་ལ་བལྟ། ད་ང་ཚོ་མ་ཨེ་པོའིན་མེན་ཊི་བྱེད་འོ་དེ་ལ་འགྲོ་དུས་ཡོད། འོ་དེ་རྗེས་ལ་ནི་ཧོ་མ་སྟ་སར་བིས་བྱེད་མཁན་དེ་གི་དགོང་དག་སྤ་དོ་དེ་ཞིག་ལ་ས་ཕོན་བཏང་ལི་ཡི་ལ་ཚར་ན་ཡ། བཏང་ལི་གི་ལ་ཡི་འདུག་ལ། འོ་དེ་རྗེས་ལ་ཁོ་གི་ཕོན་ལེན་ན་ང་ཚོ་མོ་ཊ་ལེན་ག་འགྲོ་རེད་ཡ། ཡ་ཨ་ནི་སོ་སོ་མོ་ཊ་མ་ལེན་པ་དོ། ཨ་ནི་འདི་བྱེད་ད་ཧ་ས། དེ་མོ་ཊ་དེ་བཏང་དེ་ཡ་ད། ར་མོ་ཊ་རྫིག་པོ་དེ། ཁྱོད་ཤི་ད། ག་ག་མོ་ཊ་རྫིག་པོ་ཞིག་ཁྲིད་ལེ་ཤག་མོ་ཊ་ཚོ་ཡོད། མོ་ཊ་ཡོད་ཚོ་དུ་ཤི་ཀྱོ་ངས་བལྟས་འོང་ཡོད་ཚར། Okay guys, ཨ་ནི་ཚང་མ་ལོ། Oh my god, ཨེ་འདྲ་ཚོ་ཤི་ད་ད་ཐེ་ལ། ག་ག་མོ་ཊ་ག་འདྲ་རེ་ཁྲིད་ལེ། ཨ་མ་དེ་ད། Oh my god, ད་ཨི་ཚོ་ལ་ཡ། Oh my god. ད་ཡག་ག་ཟེར། Yeah, no option. ད་དེར་སོ་སོ་མོ་ཊ་བཞག་བཞག་ར་ནི་འདི་མ་ལེན་རང་འདིར། Yep. A few moments later. Guys, ང་ཡ་དེ་ང་ལས་ཀ་བྱེད་ས་ལེན་པ། ང་ལས་ཀ་བྱེད་ས་ལེན་ཡ་རེད། རྩེད་མོ་བྱེད་ས་ཁོ་ཁོ་རྩེད་མོ་བྱེད་ས་རེད། ལས་ཀ་བྱེད་ས་ནང་ཁང་པ་འདིར་ད། དེ་ལ་རེད། ལས་ཀ་བྱེད་ས་ལས་ཀ་ས་གོ་དེ། དེ་མི་ནི་གོལ་ཕ་ཚང་མ་མི་ནི་གོལ་ཕ་རྩེ་ས་རེད་དེ། ཨ་མ་དེ་ལ། དེ་ལ་མ་སེམས་ཅན་མང་པོ་སེམས་ཅན་བསྟན་འོང་། ང་ཚོ་ས་ཆ་དེར་སླེབས་སོང་། སྙིང་རྗེ་ལ་ད། ཌེ་ཀོ་རེ་ཤན་ག་འདྲ་སྙིང་རྗེ་ཞིག་མེ་ཏོག་ང་ཚོ་ག་ག་གི་ལས་ཀ་བྱེད་སར་སླེབས་ས། འདི་ཡ་འདི་ཚང་མ་ཁེ་ལ་རེད། ང་ཚོ་ཁེ་ལ་རེད། ཅ་ལག་བླུགས་ས། ཅ་ལག་ཚང་མ་དེ་མ་བསྟན་འོང་རེད། ག་ཡ་མ་ར་བི་ཌིའོ་རྒྱག་ན་ཀེ། ག་ཡ་མ་ར་ག་ཡ་མ་ར། ཤི་ཤི་ཡག་པོ་མ་ར་ཡང་། ག་ག་གི་ལས་ཀ་བྱེད་སར་སླེབས། སྙིང་རྗེ་ལ། Hi. Hi baby. Oh, so cute. ང་ཟ་ཅི་ག་མེད། ལག་པ་མཛུབ་གུ་ཟ་འགྲོ་ཞིག་ར་དུ་ར། སྙིང་རྗེ་མོ་འདུག་དེ། དེ་དེ་དེ་ཀའུ་ཆི་ལི་དེ་ཁ་ལ་ཏྲེ་བར་ཙམ་དུ། གཉིས་དང་པོ་ཁོ་ལ་ཐོབ་འདུག་ཞུ། ད་མ་འགྲོ་ར། ཚོ། ག་ག་གི་ལས་ཀ་བྱེད་ས་གི་ཁོར་ཡུག་དེ་བ་ལི་དེ་བ་ཏ་ཁ་ལི་དེ་དེ། ཕུལ་དེ་གྲོང་གསེབ་གྲོང་གསེབ། ཕུལ་གྲོང་གསེབ་རེད་ཤག་བཊ་ཀིམ་ཏོག་འདི་འདི་རེད། སེམས་ཅན་འགྲོ་ད་འདྲ་མི་འདྲ་འདུག་ར། ད་མ་རེད་འདི་བོང་གུ། ད་རེད། ར་ད་ད། ད་མ་རེད་གོ་ཆུ། ད་ཆུང་ཆུང་ཞིག་འདུག་སེམས་སྐྱོ་ནོ་འདི་ཤི། དཔེ་ས་སོ་ཀ་ན། ཨག་ཏུང་ལ་དོ། ཨེ་སལ་བི་ཏི་ལ་ཡོད་དོ། བཙོག་པ་ཡོད་དང་ཤི། ས་ག་ཡ་ས་ང་ཚོ། ག་ག་གི་ལས་ཀ་བྱེད་ས་ཨེ་ཡོད་ལ་སེམས་ཅན་འགྲོ་འདུག་ཁ་ཤི་ཁོང་ཚོ་འདི་ག་རེད་རྐང་བཙུན་བཟོས་རེད། ཁོ་རང་ཚོའི་སྔས་མ་རེད་བཟོ་བྱ་རེད་ད། སྤྱི་བཏང་གི་འདི་རེད། ག་ག་ད་ལྟ་ལས་ཀ་བྱེད་ས་དེ་འདི་རེད། སུད་སི་རང་གི་མི་ག་ཅི་ར་ཟ་ཁང་དེ་འདྲ་རེད། ར་སུད་སི་རང་ག་ཅི་མི། ཁོ་རང་ཚོ་འདི་དགའ་པོ་འདུག་ཨ། དེ་གཅིག་ལས་དེ། ས་དེ་ཤུ་ཨེ། སྔས་མ་སྔས་མ་ཡོད་དེ་ཟ་ཁང་ངོ་ཇོ་མར་ལ། ད་ཤུ་ལ་ཡོད། རྗེས་ལ་ཡོད། ཁང་པ་མང་པོ་ཞིག་ཆགས་བྱུང་། ཟ་ཁང་དེ་ཡག་པོ་འགྲོ་ར། ཨ་ནི་སྦྱིན་བདག་མེད་ནི་ཁང་པ་ཕ་གི་རེད། སྤོ་མོ་ཁོང་ཚོ་ལྟ་བུ་དེ་རྒན་གོག་ཆགས་ཚར་ད། ད་སྤུ་གུ་བུ་མོ་གི་སོ་སོ་གི་བུ་མོ་དང་བུ་མོ་རྒན་གོག་དེ་གི་ཆིག་ཏུ་ཡུལ་ཆིག་ཏུ་ཟ་ཁང་དེ། དེ་ཙམ་དུ་དེ། དེ་དེར་ཕ་ཡི་དེ་རེད་ཟ་ཁང་ཡིན་ད་མེན། ཕ་ཡི་དེ་རེད་ཡ། ཨ་ནི་དེ་ཨེ་ཡོན་ཚང་མ་ཨེ་འདྲའི་འདུག་སེམས་ཅན་ཁ་ལ་བོར་ད་ཅིག་སྙིང་རྗེ་བཟོས་ཤི་ད། ཛུ་འདྲ་ཡ་ཛུ་འདྲ། ཡ་ཁ་ལ་བོར་སོ་སོ་གཞིས་ཆགས་ཀྱི་ནང་ལ་དེ་ཡོད། སོ་སོ་གི་ཁ་ལ་བོར་རོ་མ་ཡོད་རོ་མ་ནང་གི་འགྲམ་ལ། ཅིག་སེམས་ཅན་བསྡད་ས་འགྲོ་ད་ནི་མེ་ཏོག་འགྲོ་ད་ཚེ་འགྲོ་ད་ཆེ་འོ་འགྲོ་སུ་ཤིང་འགྲོ་སུ་ཤི། ཕ་དངོས་གནས་ཡོད་རེད། ཕ་ཡོད་རེད། ཕ་ཡོད་རེད། ད་ཡོད་རེད། ཟ་ཁང་དེ་ཡོད་ཨ། ཨ་དེ་ནས་མོ་རེད་ལེ་འོ་རེད་ཨ་ལེ། དེ་འདི་ཆུང་མ་རེད། ཟ་ཁང་དེ་དེ་མི་ལོ་50་ཚར་རེད་ད་ལོ་50། ཨ་མ། ལོ་50་འགྲོ་རེད་ལ་ཟ་ཁང་དེ་སིམ། དེ་ངང་པ་མང་པོ་དེ། དེ་ཕ་གི་དོ། སྙིང་རྗེ་འདུག་ཟ་ཁང་གི་ཟུར་ཚང་མ་དེ་སུ་ཤི། སེམས་ཅན་བསྡད་ས་འདྲ་བོ་ད། སེམས་ཅན་དགའ་བོ་འདུག་རྩེད་མོ་རྩེ་ས་འདྲ་བོ་ད་སྔོན་མ་མི་འདྲ་རོ་དེ་རེད་ད། ད་ཕྱིས་སུ་སྡུག་རུ་སྡུག་རུ་འགྲོ་འདུག་སེམས་ཅན་མེ་ཏོག་རིགས་ཚོ་ལ་མ་དགའ་ཆགས་འགྲོ་ཡ་ཆོ། སྙེ་མ་མི་ལ་ལྟོས། ཨ་མ་སྙིང་རྗེ་ལ། ཨ་ཙི་སྐད་ལ་དེ་འདྲས་ཁྱེད་ཚོ། ཧའི། ཧའི། ཁོ་ཚོ་གི་ཡ་སྒོ་ང་ཡ་སྒོ་ང་ཡ་བཏང་གི་འདུག་ཨ། ཨ་ནི་སྒོ་ང་བཏང་གི་འདུག་ཨ། གནམ་གྲང་མོ་རེད་པ། ཨ་ནི་ཇི་ལྟར་དེ་གི་སྒོ་ང་བསྡུ་གི་འདུག་ཨ། ཁ་ཤས་ལ་ཡོད་ལ། ཁ་ཤས་ལ་ཡིན་པ། གྲང་མོ་གྲང་མོ་ཆགས་ས་ལ་སྒོ་ང་གྲང་མོ་ཆགས་ན་རེད་སྒོ་ང་ཚོར་འགྲོ་གི་འདུག་ཨ། ཁོང་སྐད་ཐོག་མི་འདུག་ཨ། ཨ་ནི་སྙིང་རྗེ། ཨ་མ་གུར་མོ་ཆེ། ངའི་ཁ་དང་གི་ནུ་ཉན་ལ་རེད། སྤྲད་ཆོག་མེད་ལབ་འདུག་ཨ་ནི། སྤྲད་ཡོད་མ་རེད་ལབ་འདུག་ད་ཁྱོད་ཚོ་ལ་ཁ་ལག་大概是40ཚར། ཧོꯏ། འདི་འགྲོ་སྙིང་རྗེ་སུ་ཤི་ང་ཚོ་གཞིས་ཆགས་ནང་ཡོད་ཧོན་འགྲོ་ཟེར། འོན་ཏེ་འགྲོ་ཁོར་ཡུག་འགྲོ་སུ་ཤི་ཤི། དེ་གནམ་གཤིས་ཡག་དྲགས་དེ་རིང་ད། འཇིག་ཤ་བ་དེ་རིང་། དེང་སང་ང་དེ་རིང་ངུ་ཅིས་ད་དེང་སང་གི། དེང་སང་སྤུ་གུ་ཡག་པོ་མི་འདུག་དེང་སང་ང་ངུ་ཅིས་དེ་རིང་། ང་ཤི་མ་ཤི་མིག་ཆུ་བཏང་ཡིན། ངས་བི་ཌིའོ་རྒྱག་མེད་བི་ཌིའོ་རྒྱག་ན་ཏག་ཏག་ཡིན་དྲན་པ་ཅི་ཤི། དེང་སང་དེ་རིང་ཡག་པོ་ཕྱིན་མ་སོང་། ཨ་མ་ལ་གདོང་གཡོག་རུ་ཞུས་སོ་ཡ། ཨེ་འདྲ་བྱིན་སུ་ཡོད་རེད་མ་རེད། ཁོང་ཞུ་རྒྱུ་རེད་རྐང་བཙུགས་ནས་མ་རེད། ཞུས། རྐང་བཙུགས་ཞུ་རེད། རྐང་བཙུགས་མ་ཞུ་གང་གང་འགྲིག་གི་རེད། ཞུས་མི་ཡ་ཨ་མ་ལ། མ་རེད་ཏིག་ལི་ཞུ་ད་ནི། ཏིག་ལི་བྱས་ན་གདོང་རྒྱག་ཞུ་ཡ་རེད་ནི། དེ་རིང་ཁོ་ཡག་པོ་ཕྱིན་མ་སོང་ང་ལ། ང་མིག་ཆུ་བཏང་རྗེས་དེ་རིང་ཁོ། ང་སེམས་པ་ཡོད་ཀྱང་དྲང་པོ་ཞིག་ག་ཅི་ལབ་ན། ང་ཁོ་རང་ལ་ལྟ་བསྡད་ཡོད་ར་དྲང་པོ་ཞིག་མ་རེད་སེ་ཀི་རི་ཕའི་སི་བྱེད་བསྡད་ཡོད་ར་ད། ད་ཨ་མ་ར་བྱེད་ད་བྱེད་སྐོར་ལ་ཡིར་ད་ཡང་ཁྱེད་ཚོ་ཡོད། བཊ་ཨ་མ་ལ་ཡ་དེ་མི་ར་མ་རེད། ཨ་ནི་ཁོ་གི་ཅིག་བྱེད་ར་སེམས་པ་སྐྱོ་ཡོད་ཕངས་སི་དྲང་པོ་ཞིག་ང་མིག་ཆུ་ཡོད་བཏང་ཡོད་དེ་རིང་ད། ང་གི་མོ་ཊ་ན་ཡོད་ངུ་ཡིན་ང་། སེམས་པ་ཡོད་སྐྱོ་སོང་། ར་ཨེ་ཌི་ཝན་ཊེཇ་ལེན་ཡ་མ་ར་ཨ་མ་རེད་ལ་ཡིན་ཨ་མ་རེད་ཡིན་ཨ་མ་ཡིན་ན་གི་ཨེ་ཌི་ཝན་ཊེཇ་ལེན་ཡ་མ་ར། མ་རེད། ཨ་མ་ལ་ཡ་དེ་སེམས་པ་ཡོད་ར་མི་དང་གཅིག་པ་ར། སོ་ཡ་ཨེ་འདྲས་འགྲོ་དེ་རིང་ཁོ་ཡི་འོ་དེ་ཕྱིས་ད་ང་ཏིས་དགའ་མ་སོང་སེམས་པ་ཡོད་ཕངས་སི་དྲང་པོ་ཞིག་ང་ཁོ་ལ་ལྟ་བསྡད་ཡོད་ར་དྲང་པོ་ཞིག་སོ་ཨོ་ཁེ་ད་ང་རང་སྤུ་གུ་རེད་ང་དུས་ཚོད་སྟོན་དགོས་དགོས་རེད་ང་ཁོ་ཡི་ང་ཡི་དུས་ཚོད་མ་སྟོན་ན་དགའ་དགའ་ནི་ལས་ཀ་འགྲོ་བསྡད་དགོས་རེད། ཨེ་འདྲས་འགྲོ་བསམ་ནས། དེ་ཕྱི་དེ་ཡོད་ཡ་ཁ་ས་དུས་ཚོད་སྟོན་བསྡད་ཡོད་ཨ། ཝེ་དེ་ཁོ་ང་། ངས་ཁོ་ལ་བརྙས་འགྲོ་བཙན་པ་ཁོ་གདོང་རྒྱག་ཞུས་ཀྱང་ང་ལ། What the hell ལབ་ཀྱང་I don't deserve this ལབ་ཀྱང་ང་ཨེ་འདྲས་ཌི་ཛརབ་མེད་ལབ་ཀྱང་། Because I know ང་ཕ་ག་ཚོད་ཞིག་ཡོད་མེད་ང་རང་ཧ་གོ་གོ་ར། སོ། ཨ་མ་ཡིན་པའི་ཆ་ནས་བྱས་ད་བྱེད་དགོས་གོ་ར་ད་དེ་ལབ་ཡོད་ཁྱོད་རང་ཚོ་ལྟ་ན་ཡིན་ལྟད་མོ་ལྟ་ངེས་ལབ་ཡོད་ཀྱི་ར་ཨ་བྱེད་དགོས་ཡོད་པ་ར་ཨ་མ་ར་ལབ་ཡོད། ཨ་མ་ཡིན་ན་གི། ཨེ་ཌི་ཝན་ཊེཇ་ལེན་ཡ་མ་ར་མ་ར། ཕ་རེ་སི་པེག་ཕ་ག་ཚོད་བྱམས་པོ་བྱེད་པ་དེ་ཚུར་བྱེད་ར་མ་ར། སོ་ཡ། ང་ཏིས་ཧར་ཊི་བྱས་དེ་རིང་ཌི་སི་པོའིན་ཊེཌ་བྱས། སོ་ཡ་ང་ཐང་གི་མིག་ཆུ་བཏང་དེ་དུས་ངས་བི་ཌིའོ་བཟོ་དགོས་བསམ་སོང་ར་ཡིན་ནའི་ད་ཡང་ཆོ་མི་འདུག་བཟོས་མེད། ཡང་ངུ་རང་དེ་དེ་ལེགས་ར་ཡ། སོ་དེ་ཕྱིན། སོ་སྤུ་གུ་འདི་ཚོ་ངས་བི་ཌིའོ་བཏང་ངེས་ཡིན་ན་སོ་སོ་དམིགས་བསལ་གྱི་སོ་སོ་ཨ་མ་ལ་རེ་སི་པེག་བྱེད་མི་འདུག་སོ་སོ་ཕ་མ་ལ་ད་ཡིན་པ་ར་དམིགས་བསལ་གྱི་ཨ་མ་ལ་ཡ་དེ་རེ་སི་པེག་བྱེད་མི་འདུག་ཨ་མ་ལ་ཡ་དེ་མི་རེད་ད་ཨ་མ་ལ་ཡ་དེ་ལ་ཡི་སེམས་པ་ཡོད་རེད་ད་སེམས་པ་ཕངས་ཀྱི་རེད་ད་ཧའོ་ས་འོན་དེ་ལ་ཡ་ཡིན། དེ་ཁ་སྤུ་ད་ད། ཨ་ཕ་ལ་ཁ་སྤུ་ཡོད་ཨ་ཕ་ཁ་སྤུ་ཅིག་གཏུག་མར་ལེ་ལོ་ད། ཤི་གདོང་པ་ད་ད་ཤི་ནུ། མ་ཤི་སྙིང་རྗེ་སྙིང་རྗེ། སྙིང་རྗེ། ཧེ། སྙིང་རྗེ་ག་ལ་ཡག་པོ་རག་དེ། ཅིག་མ་བསམ་པའི་ཅིག་ཅིང་ཅིང་ཅིག་ལེ་དེ་ཤི་དེ་སྙིང་རྗེ་ལ། ལམ་སང་ཁ་ལག་སྤྲད་བསམ་གི་ད་སྙིང་རྗེ། གའི་སི་ད་ང་ཚོ་ཡ། སྐྱེལ་ད་ད་སྐྱེལ་ལ་ཤི་ནུ། ཅིང་ལིང་ད་ཞོག་ནི་གི། ར་མཉམ་དུ་སྐད་བཤད་དེ་ཤི་དེ་སང་། ཁོ་རང་བྷི་རུ་དར་མཉམ་པོ་སྐད་བཤད་དེ་ཤི། བྷི་རུ་དར། ང་སྐད་བཤད་ལོ། ཉིན་མཚན་རྒྱ་གར་འདི་ནི་སེ་གོར་དང་། ལྟོ་ཡག་པོ་སྤྲད་ཡོད་ཟེར་ཚང་མ་གཙང་དེ་རིང་སྔོན་རྒྱག་པ་རྒྱག་པ་འདྲ་ཞིག་རེད་ཤག་ད། ཕ་གི་འདི་ཡི་དོ་གི་ཁ་རེ་ཕ་གི་ནང་ལ་འདི། ང་ཚོ་ད་དེ་ག་སི་ལི་ཡིན་འདི་ལ་ཡ་ག་ག་སྙིང་རྗེ་ལས་ཀ་བྱེད་ས་ཅིག་ལྟ་ག་འགྲོ་ལ་ས། ཨ་ནི་ཁོ་དེ་རྩེད་མོ་རྩེ་ཡ་འགྲོ་བྱོས་ལ་ས་དེ་ག་སི་ལི་ང་ཚོ་དེ་རིང་དུས་ཚོད་སྟོང་པ་ར། ཡིན་ང་ཚོ་མོ་ཊ་སར་བིས་བྱས་བཞག་བཞག་ར་འོ་དེ་ལ། ད་འོ་དེ་ག་ཁ་པར་སྒུག་བསྡད་ར་ད། ང་ཚོ་འགྲོ་ཡ་མིན་ད་ཐག་རིང་པོ་རིང་པོ་འགྲོ་ན་ཡང་འགྲིག་མ་ར། སོ་དེ་བཞིན་དེ་ག་སི་སྐོར་ར་འགྲོ་རྒྱ་གར་ལ་ཡིན་པ། ཁྱོད་རང་ལས་ཀ་བྱེད་ས་ཁུ་ཡང་ཨིན་ཝའི་རོན་མེན་ཊི་སྙིང་རྗེ་འདུག་ད། ཁོར་ཡུག་འདི་སྙིང་རྗེ་མོ་འདུག་ཡ། ཁོར་ཡུག་ཡ་ཡག་པོ། ཡ། ད་ང་ཚོ་མོ་ཊ་ནང་སླེབས་པ་མོ་ཊ་རྫིག་པོ་འདི་ནང་ལ། མོ་ཊ་ཙོག་པ་རྫིག་པོ་འདི་ལ། ད་ང་ཚོ་མར་འགྲོ་ཡ་ཡིན་ད་ག་ག་གི་ལ་ན། ཨ་མ་སི་ཨའི་སི་ཀྲིམ་འདྲ་བོ་འདི་ཟ་ག་འགྲོ་གོ་ལེ་དུས་གནམ་གཤིས་དེ་རིང་ཚ་བ་ཚ་བོ་འདུག་གནམ་གཤིས་ཡག་པོ་འདུག་སོ། ལྟ་གོ་ད་ག་བ་འགྲོ་གོ་འདུག་མ་རེད། ཨོ་ཁེ། ད་ང་ཚོ་ཨའི་སི་ཀྲིམ་ཅིག་ཟ་ག་ལེ་ཡིན་ཏེ། ཡ། དུ་བའི་ག་རེ་ཅི་རེད་ལ་དུ་བའི་ག་ཅི། དུ་བའི་ཤོ་ཀོ། དུ་བའི་ཤོ་ཀོ། དུ་བའི་ག་ཅི་རེད་དེ་ཅི་གོང་ཆེན་མ་རེད། པི་སི་ཏ་ཤོ་ཡོད་ས་རེད་འོ་དེ་རེད་ད། ཀྱི་མ་དེ། ནས་ཨའི་སི་ཀྲིམ། ཨའི་སི་ཀྲིམ་བག་མན། པི་སི་ཏ་ཤ། པི་སི་ཏ་ཤ་དང་ཤོ་ཀི་ཡ་ཅ་ཨའི་སི་ཀྲིམ། ག་ཀོ་ཧྥི་ཆ། དེ་ས་དེ། ང་ཨོ་རི་ཨོ་དང་ག་ས་ཀུ་ཀིས། ཀུ་ཀིས་ཡ། ཡ་ད་གང་ཟ་ཡིན། ཨུ་བ་ལ། དུ་བའི་ཊེསི་ལྟ་བ། དུ་བའི་ཊེསི་ལྟ་ཡིན་ལ་ས་བ། རོག་རོག་ལ་ཡི་དེ། དེ་ཁ་ཆེ་ཁ་ཆེ་དེ་བ་སྔ་མོ་ལོ་ཆུང་ཆུང་ཡོད་ལུགས་ཤིག་དེ། འོ་དེ་རེད་ནི། འོ་དེ་ལྟ་རེད་དུ་བའི་ཤོ་ཀོ། རེད། སྐད་གྲགས་འོ་དེ་འགྲོ་ར་ནི་ཅོག་ལེཊ་ག་ཅི། ད་ང་ཨོ་རི་ཨོ་ཁ་ཤས་ཨོ་རི་ཨོ་དང་དེ་ཀུ་ཀིས་ཁ་ཤས་ཨའི་སི་ཀྲིམ་དང་དེ་ཟ། ཞིམ་པོ་ད། ཨ་ནི་དུ། ཡ། ཡམ། ད་ཁོ་པོ་པི་ཆེ། དུ་བའི་ག་ཅི། དུ་བའི། ལ། ཚུ་ཚ་ལ། ཞུ་དེ། དུ་བའི་ཤོ་ཀི་ད་ཟ་མི་ར་ཡིན་ན་དུ་བའི་ག་ཅི་འདི་ཟ་ཡ་ཡིན་ད་གཅིག་པ་འགྲོ་ར་ད། ཞིམ་ད། མངར་མོ་ཡོད། མངར་མོ་དྲག་ཤག་མངར་མོ་དྲག་ཤག་ང་ལ་ད་མངར་མོ་དྲག་ཤག་སྐད་གྲགས་ཆེན་པོ་ཞིག་ཨང་གལ་མི་འདུག་ཨང་། དཀྱིལ་མ་ལ་ཀོར་ཀོར་དེ་བླུགས་དང་འོ་དེ་དེ་སྐད་གྲགས་ས་མདོག་བཟོས་དང་གཞན་པ་ཅི་གང་མི་འདུག་ཁ་མ་ཡོད་ཚོ་མཐོང་དེ་རིང་དེང་སང་དེ་རིང་དེང་སང་ག་ག་དེ་ཚོ། 1 hour later. So guys, ད་ང་ཚོ་ཨའི་སི་ཀྲིམ་འདྲ་བོ་ཅིག་ཟ་ཚོང་ཁང་འདྲ་བོ་དེ་སྐོར་ར་འདྲ་བོ་རྒྱག་ཕྱིན་པ། དུས་ཚོད་སྟོང་པར་ད་དེ་ཨ་ནི་ད་དེ་སར་བིས་ཚར་སོང་ལ་ཕོན་ལས་ས་ཁ་པར་ལས་ས་མོ་ཊ་སར་བིས་ཚར་སོང་ལ། ཨ་ནི་ད་ང་ཚོ་འགྲོ་འདོད་ཡོད་མགྱོགས་མགྱོགས་ཆུ་ཆེ་བ་ནང་ཤོག་ལ་ས། ཨ་ནི་ཡ་ད་ང་ཚོ་འགྲོ་འདོད་ཡོད་ལམ་ཁ་ལ། སོ་སོ་མོ་ཊ་ཚུར་ལས་ར་ག་ཡོད་དུ་དེ་མོ་ཊ་ཚོགས་ཚོགས་འདུག་ཨ། ཁོ་ཚོ་གི་སྙིང་རྗེ་དེ་ཡིན་ཟེར། ཁོ་ཚོ་ཕྱི་ལོགས་འཁྱམ་འཁྱམ་འདྲ་བོ་དང་ཨེ་འདྲ་འདྲ་བོ་འགྲོ་དུས་ཕྱི་ནས་བེད་སྤྱོད་བཏང་གི་ཡོད་ཟེར། ཞེ་དྲག་ཞེ་དྲག་བེད་སྤྱོད་བཏང་གི་ཡོད་ས་མ་རེད། ཚོགས་ཚོགས་ཨེ་འདྲ་ཅིག་འདིར་བཀྲ་ཤིས་མ་ཤ་ཤོག་ལ་ནི་ཅིག་འདིར་ཚོགས་ཚོགས་རུ་དེ་ས་ད་ཚོར་ད་ཞིག་ཨ་ཡོ་ཡོ། Anyways མེད་པ་ལས་དྲག་ས་ར། སོ་ཡ་ད་ང་ཚོ་འགྲོ་དེ་ཡོད། གནམ་གཤིས་འདྲ་པོ་དེ་རིང་ད་གནམ་ཁྲ་ཐིང་ངེ་རེད་ཤི་ད་ད། ད་དབྱར་ཁ་སླེབས་རེད་ར། ལྗང་ཏི་རི་ཤ་ཡོང་གི་འདུག་ད་ད་དངོས་གནས་སུའི་ཙར་ལན་གཏོང་གི་ད་དབྱར་ཁ་ཆགས་དུས། དགུན་ཁ་ད་ཧ་གོ་མི་སྲིད་ད་དགུན་ཁ་ད་བཙོན་ཁང་ནང་འཛུལ་རྒྱུ་རུ་ཕིལ་ཅིག་མི་ཚང་མ་ཌི་པི་རེ་ཤན་འགྲོ་ར་ག་ག་ག། ཉོ་ཆ་རྒྱག་ལེན་པ་མོ་ཊ་ལེན་འདི། ག་ཧ་ལེ། ག་ཧ་ལེ། ད་ལི་མི་ངེས་པར་མིག་སི་མ་ཅི་ལ་འཇོམས་མི་འདུག་ད་གིན་ཞེ་སྡང་འགྲོ་ཅི་ད་རྣམ་འགྱུར་སྐྱེ་ཚོགས་ཤིག་ཏུས། ང་ཚོ་ཉོ་ཆ་རྒྱག་ག་ལེ་ཡོད། ད་འགྲོ་འགྲོ་འགྲོ། གདོང་པ་གདོང་པ། མི་མོ་ར་དམ་ལ་ལྟ་ས། ང་ཚོ་ནང་ལ་ཚང་མ་བྱས་ད་ང་དགོང་དག་ཁ་ལག་བཟོས་བསྡད་ཡོད། དེ་རིང་ཀྲིང་མོ་ཅིག་བཟོ་དགོས་བསམ་སོང་། ག་ཅི་ལབ་ན། ཁ་ཚིག་འབྲས་ཚལ་མོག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 ་ལ་ཟ་དེ་ར། ད་ཀྲིང་མོ་རུ་ཞིག་ཟ་འགྲོ་སོང་ཡ། སོ། ཀྲིང་མོ་བཟོས་བསྡད་ཡོད། དེ་ས་ང་རོགས་པ་བྱེད་བསྡད་ཤག་ཡ་ང་ཟ་ཚ་ཡི་ཅིག་ཨ་མའི་སྙིང་རྗེ་ལ་ཡིན་ད་ཟེར། ཨ་ཡ་མ་ག་ལེ་ག་ཅི། དེ་ས་ང་རོགས་པ་བྱེད་བསྡད་ར་མ། ཡ་ག་འདྲ་སྲིད་འདུག་ད། ཡིན་ད་དེ། ཁྱེད་ཚོ་ཅག་ཤི་མ་ད་དེ་དེ་ས་བཟོས་སྐོར་ད་ཨ་མ་རོགས་པ་བྱེད་དགོས་ར་མ། ཨི་སི་རན་ཁྲ་ཤ། ཁྱེད་མ། ཨེ་འདྲ་ཆུ། ཡ། ཨེ་འདྲ་ཆུ། ཁོ། དེ། ས་ལ་ཡག་པོ་ཟེར། Thank you. Nice. དེ། སྙིང་རྗེ་སི་ད། In the mukbang. So guys, ད་ཁ་ལག་ཚིག་ཚང་མ་ཚར་ཟེར། ད་ཀྲིང་མོ་གཅིག་པུ་ཚོས་རྒྱུ་རེད། ཀྲིང་མོ་སྟོན། རོགས་པ་ཡོད་ཡག་པོ་བྱས། ད་ཕ་ཡར་རེད་ཞུ་ལ། ད་ངས་ཀྲིང་མོ་སྟོན་ད། ད་དེ་དུ་བ་དེ་སླེབས་ན་ཡང་དེ་ཕྱིར། དེ། ཚོས་དེ་ཚོས་པ་ད་ད། ཨེ་ཡོ་རེད་ཀྱི་ཁིས་ད། ཚོས་དེ། ཚོས་ངའི་དང་པོ་དེ། ཞིམ་པོ་ཚོས་ད། ཚོར་ཚོར་ཨ་མ་ཚོར་རེད། ཚོས་བྱས། རའིས་ནུ་རོ། ཡིན་ན་ངས་དེ་ལ་འདི་བླུགས་མེད། སོ་ཡ་བླུགས་མེད། ཨ་རི་ག་ག་འཕྲོད་གོ་མར་སོ་ཡ་ཞིམ་པོ་སོ་ཡ་སོ་སི་བླུགས་ན་ཞིམ་པོ་ཆགས་ཤག་ཡིན་ན་ཡོད་ཞིམ་པོ་ཆགས་ཤག And dal. ཡོང་། ག་ག་ཡོད་ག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 ་ཉག་དེ་ཤི་དེ་སང་ཡི་བོའུ་ལས་ཤི་བ། Ready? Are you ready? གདོང་པ་གདོང་པ། ཀུམ་ཀ་རན། ཡ་ལ། ཚོར་གི། གདོང་ཡ་ལ་ཤི་འདུག་ཁ་ལག་རེ་རེ་ད། ད་ལ། སྟོན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཞལ་ལག་མཉེས་པོ་གནང་གོ། ཚེ་རིང་། མ་ཀྲིང་མོ་ཡ། ཨོའི། ཀྲིང་མོ་དེ་ཚོ་བཟོ་ལ་རེད། ཀྲིང་མོ་དེ་ཚོ་བཟོས་ད་ཤི་ན་དེ་ཚོ་རོགས་པ་ཡོད་ཡག་པོ་བྱས། དེ་ཚོ་རི་མོ་དེ་ཚོ་ད་དེ་སྙིང་པོ་དེ་ཚོ། ད་ང་ཚོ་ཁ་ལག་ཟས་ར་ཨ་ནི་ཆུ་ཚོད་9་པ་ཟིན་འདུག་ཨ་ནི་དེ་རིང་གི་བརྙན་འདི་ད་ག་རང་མཚམས་བཞག་གི་ཡིན། ཚང་མ་ལོ། Like, comment, subscribe བྱེད་རོགས་གནང་། རྒྱབ་སྐྱོར་མུ་མཐུད་གནང་བསྡད་རོགས་གནང་། ཚང་མ་ལོ་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་གནང་ཞུ་ཡ་ཡིན། གདོང་པ་དེ་ལ་ཡ་ཚང་མ་ཟེར་ད་རིང་ཉི་མ་ཉིན་གང་ཡར་མར་འགྲོ་དཀའ་ལས་ཁག་ཆེ་ཟེར་བ། དེ་ངས་ཤ་ཞིག་ང་ད། ང་ཚོ་ཡར་མར་ཡོད་འགྲོ་ཡི་ཤི་གི། ག་གི་ག་ད་དེང་སང་ང་ཡར་ཞོན་ལངས་ང་ལངས་ཤིང་ཟེར་འོ་དེར། Okay guys, ཨ་ནི་ཡ་ཚང་མ་ལོ་ཚེ་རིང་། ཨ་ནི་རྗེས་མ་བརྙན་མཇལ་ཡོང་། Bye. Wananga, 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 Gaga family.